ཡིན་ད་དེ་འགྲེལ་བཤད་ཏིས་ཏིས་རྒྱག་ཨ་ནི་རྗེས་ལ་ང་ཚོ་ནམ་དུས་རྗེས་ལ་ང་ཚོ་མི་དེ་ཚོ་ལས་ཀ་འདྲ་བོ་མ་སོང་ན་ག་རེ་བྱེད་ཀྱི་འདུག་འགྱུར་བ་ག་རེ་འགྲོ་གི་འདུག་དེ་ལྟ་ཡིན་ད་ལོ། ཨོ་ཡ་ཡ། ཨ་ནི་དེ་དང་པོ་དེ་ལ་གཤིས་ཀ་ལབ་ར། ད་པ་བ་ཏ་ཤ་ཀ་གཤིས་དེ་གཤིས་ཀ་གཤིས་ཀ་ར། གཤིས་ཀ་ལབ་ན་སི་པི་རིང་ལབ་ར། སི་པི་རིང་སི་ཛན་ཟེར་ར། དཔྱིད་ཀ་ཟེར་ར། དཔྱིད་ཀ་ཧ་ཡང་ན་སོས་ཀ་ས་ན་རོ་སོ་སོ་སོས་ཀ་དཔྱིད་ཀ་ཟེར་བ་རེད། དཔྱིད་ཀ་དེ་ཚེ་ལ་རླུང་མང་པོ་རྒྱག་གི་ར། རླུང་མང་པོ་རྒྱག་ཨ་ནི་དགུན་ཁ་ལ་ཆུ་དང་གངས་མང་པོ་ཡོད་ར། དེ་ཚོ་གངས་དེ་ཚོ་མར་ཞི། ཆུ་དེ་ཚོ་ལ་ཆགས་ཆགས་དེ་ཆགས་དེ་ཚོ་མར་མེད་མེད་ཆགས། ཨ་ནི་སྤང་མགོ་ལ་མེ་ཏོག་བཞད། སྤང་སྔོན་པོ་དེ་ཚོ་བཞད་ཡ་འགོ་བཙུགས་ར། མི་དེ་ཚོ་ཞིང་པ་དེ་ཚོ་ཞིང་ཁ་ལས་ཡ་འགོ་བཙུགས། དགུན་ཁ་ལ་ཁང་པ་རྒྱག་ཐུབ་མ་རེད། གནམ་གཤིས་གྲང་མོ་རེད། གནམ་གཤིས་གྲང་མོ་རེད། ཁང་པ་དེ་ཚོ་ཡག་པོ་རྒྱག་ཐུབ་མ་རེད། ཨ་ནི་དཔྱིད་ཀ་དེ་ག་ལ་བ་རེད། དྲོད་ཚ་བ་མང་པོ་སླེབས་ར། ཨ་ནི་ད་ས་ཆ་དེ་ཚོ་ད་ཏིས་ས་ཚང་མ་སྔོན་པོ་འདྲ་བོ་ཆགས་མི་འདུག་ཏིས་ཏིས་སྔོན་པོ་ཆགས་འདུག་ར། མཐོང་འདུག་མཐོང་འདུག་ཁྱོད་ཚོ། མཐོང་གི་འདུག་མཐོང་གི་འདུག་རྒན་ལགས། མཐོང་གི་འདུག་གོ་འདུག་ཨེ། གོ་གི་འདུག་གོ་གི་འདུག་གོ་གི་འདུག་རྒན་ལགས་ག་རེ་འདུག་ གོ་གི་འདུག་ང་ནང་ཆོས་གནང་གི་འདུག་ད་བཤད་བཏང་ནི་རེད། རྒན་ལགས་ག་རེ་འདུག་ རྒན་ལགས་མཐོང་གི་ཡོད། ཡ་ཡ་ཏིས་གོ་ཨ་ང་སང་འདི་ལ་དེ་ཞིག་ད། ཡང་ག་ རྒན་ལགས་འདི་ལ་ག་འདུག་རྒན་ལགས་རང་ཡོང་ནས་ག་འདུག་ག་དེ་འདུག་རྒན་ལགས་ཝའི་ཕའི་ཅིག་ཡིན་ས་རེད། ཧ་རྒན་ལགས། ནེ་ཊི་ཝརཀ་རེད། ཨང་ཅིག་ཆ་ཡོང་། ད་རང་དགའ་གི་མི་འདུག་ཝའི་ཕའི་མ་རེད། ད་ཆ་རེད། ད་ཆ། གོ་གི་འདུག་གོ་གི་འདུག་གོ་གི་འདུག་ཧ་ལོ་ཧ་ལོ། ཨ་ལེ་ཡ་ཡ། ཨོ་ཡ་ཡ་ཡ། ཨ་ནི། ཨོ་ཡ། ཏིས་གང་དེ་རི་ཀོཌ་བཟོ་ཡ་དེ་དྲན་པ་བྱས་ཤག་